ད་རིང་བོད་རྒྱལ་ལོ་2141རབ་བྱུང་ཤིང་རྟ་ལོའི་བོད་ཟླ་བདུན་པའི་ཚེས་18། ཕྱི་ལོ་2014ཕྱི་ཟླ་དགུ་པའི་ཚེས་11རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུ་ཀ་ཤི་མིར་ནང་ཆུ་ལོག་བརྒྱབ་ནས་མི་མང་པོའི་ཚེ་སྲོག་ཤོར་བར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་གསོའི་འཚམས་འདྲི་གནང་བ། བོད་དོན་དཀའ་རྙོག་སེལ་རྒྱུ་ནི་རྒྱ་དཀར་ནག་གཉིས་ཀའི་ཁེ་ཕན་ཡིན་པའི་སྐོར་སྲིད་སྐྱོང་མཆོག་གིས་གསུངས་འདུག་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་ལྷོ་བྲག་སྲས་མཁར་མི་ལའི་གར་འཆམ་མི་ཉམས་རྒྱུན་འཛིན་སླར་གསོ་ཞུས་ནས་མི་ལོ་27འཁོར་བའི་དུས་ཆེན་སྲུང་བརྩི་ཞུས་ཡོད་པ་སོགས་གསར་འགྱུར་ཁག་ཅིག་སྤྱན་འབུལ་ཞུ་ཡས་ཡོད། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་གྱི་ནང་ཆར་ཤུགས་ཧ་ཅང་ཆེ་བའི་རྐྱེན་གྱིས་ཁུལ་དེའི་ནང་གི་བྱེ་ལམ་གཙང་པོ་ལུད་ནས་ཆུ་ལོག་བརྒྱབ་སྟེ་མི་མང་པོའི་ཚེ་སྲོག་ཤོར་བ་མ་ཟད། སྡོད་ཁང་དང་སྨན་ཁང་ས་ཞིང་སོགས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཕོག་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨོ་མར་ཨབ་དུ་ལར་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག་གོང་ས་མཆོག་གི་གསུང་འཕྲིན་དེའི་ནང་ཆུ་ལོག་གི་གོད་ཆག་འོག་དཀའ་སྡུག་མྱོང་བཞིན་པ་ཚོའི་ཐད་ཐུགས་འཚབ་དང་། ལྷག་པར་ཚེ་སྲོག་ཤོར་མཁན་ཚོའི་ཆེད་དུ་ཐུགས་སྨོན་སྐྱབས་འཇུག་དང་འབྲེལ། རྗེས་ཤུལ་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་གནང་བ་དང་ཆབས་ཅིག་ཏཱ་ལའི་བླ་མའི་ཐེབས་རྩ་ཁང་ནས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ཆུ་ལོག་ཉེན་སེལ་བརྒྱུད་ཞལ་འདེབས་གསོལ་སྩལ་གནང་འདུག་དེ་བཞིན་ཇམ་མུ་ཀ་ཤི་མིར་མངའ་སྡེའི་གཞུང་གིས་ཆུ་ལོག་འོག་ཚུད་པའི་ཡུལ་མི་རྣམས་ལ་མྱུར་སྐྱོབ་ལས་འགུལ་དང་། གོད་ཆག་ཕོག་མི་རྣམས་ལ་ཟས་གོས་གནས་མལ་སོགས་ཀྱི་རོགས་རམ་རྒྱ་ཆེ་གནང་བཞིན་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་ཀྱང་གནང་བཞག་ཉེ་ཆར་ཕྱི་ཟླ་དགུ་པའི་ཚེས་7རེས་གཟའ་སྤེན་པའི་མཚན་མོ་ཇམ་མུ་ཀ་ཤི་མིར་གྱི་ནང་ཆར་པ་ཤུགས་ཆེ་བརྒྱབ་པའི་རྐྱེན་གྱིས་རེས་གཟའ་ཉི་མའི་ཐོ་རངས་ཁུལ་དེར་ཡོད་པའི་གཙང་ཆུ་ལུད་ནས་ཆུ་ལོག་བརྒྱབ་སྟེ་ཤི་རི་ན་གར་གྱི་གྲོང་གསེབ་ཕལ་ཆེ་བ་ཆུ་ལོག་འོག་ཚུད་པ་དང་། མི་མང་པོ་ཞིག་རྐྱེན་འདས་སུ་ཕྱིན་ཡོད་པ་དེ་ནི་མི་ལོ་60ཙམ་གྱི་རྗེས་སུ་ཁུལ་དེའི་ནང་ཆུ་ལོག་ཆེན་པོ་དེ་ཙམ་བརྒྱབ་པ་ཐོག་མ་དེ་ཆགས་ཀྱི་འདུག་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ནང་རྒྱ་གར་གཞུང་གིས་བོད་ཀྱི་གནད་དོན་དེ་བཞིན་གནད་དོན་གཙོ་བོ་ཞིག་ཡིན་པར་ངོས་འཛིན་གནང་དགོས་པའི་སྐོར་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་གིས་གསུངས་འདུག་དེ་ཡང་བདུན་ཕྲག་རྗེས་མ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་དུ་གཞུང་དོན་འཚམས་གཟིགས་ཐེངས་དང་པོ་གནང་བར་འབྱོར་གྱི་ཡོད་པར་བརྟེན། གནད་དོན་དེའི་སྐོར་ལ་ཉེ་ལམ་རྒྱ་གར་གསར་ཤོག་The Hindu གསར་འགོད་པས། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་གསར་པའི་ངོས་ནས་ག་རེ་གནང་རྒྱུའི་རེ་སྒུག་གནང་གི་ཡོད་མེད་སོགས་གནད་དོན་ཁག་ཅིག་གི་སྐོར་སྲིད་སྐྱོང་མཆོག་ལ་བཅར་འདྲི་ཞུས་པར་སྲིད་སྐྱོང་མཆོག་གིས་ལན་འདེབས་གནང་དོན། རྒྱ་ནག་གཞུང་གིས་བོད་དེ་བཞིན་གནད་དོན་གཙོ་བོ་ཞིག་ཡིན་པ་བརྗོད་ཀྱི་ཡོད་པ་ལྟར། རྒྱ་གར་ཙམ་མ་ཟད་ལྷོ་ཤར་ཨེ་ཤེ་ཡ་ཡོངས་ལ་ཡང་བོད་ཀྱི་གནད་དོན་དེ་གལ་གནད་ཤིན་ཏུ་ཆེན་པོ་ཆགས་ཀྱི་ཡོད་སྟབས། དེ་ལྟར་ངོས་འཛིན་གནང་རྒྱུ་གལ་ཆེན་པོ་རེད། ལྷག་པར་རྒྱ་གར་ནང་སྲིད་གཞུང་སུ་ཞིག་སླེབས་པ་ཡིན་ནའི་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱ་ནག་གི་ཐོག་གནོན་ཤུགས་བསྐྱོན་པའི་རེ་སྒུག་ང་ཚོས་བྱེད་བཞིན་ཡོད། ང་ཚོའི་ལངས་ཕྱོགས་ནི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་སྟེ་རྒྱ་ནག་གི་རྩ་ཁྲིམས་འོག་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཐོབ་ཐབས་ཀྱི་འབད་བརྩོན་བྱེད་བཞིན་ཡོད་ཅེས་ལན་འདེབས་གནང་སྟེ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་གྲོས་མོལ་གྱི་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ལངས་ཕྱོགས་དེ་ནི་རང་རྒྱལ་གཞན་པ་མིན་པར་བོད་མི་ཙམ་མ་ཟད་རྒྱ་དཀར་ནག་གཉིས་ཀར་ཁེ་ཕན་ཡོད་པའི་སྐོར་སྲིད་སྐྱོང་མཆོག་གིས་ལན་འདེབས་གནང་བཞག་རྒྱ་གར་བྱང་ཕྱོགས་བདེ་སྐྱིད་གླིང་སམ་བྷོ་ཊ་སློབ་གྲྭའི་མདུན་ཐང་དུ་ཟླ་བ་འདིའི་ཚེས་9ཉིན་ལྷོ་བྲག་སྲས་མཁར་མི་ལའི་གར་འཆམ་མི་ཉམས་རྒྱུན་འཛིན་སླར་གསོ་ཞུས་ཏེ་མི་ལོ་27འཁོར་བའི་དུས་ཆེན་སྲུང་བརྩི་ཞུས་འདུག་དུས་དྲན་གྱི་སྐབས་གར་འཆམ་མི་འདྲ་བ་ཁག་14དང་སློབ་ཕྲུག་ཚོས་ཡུལ་གྱི་རིག་གཞུང་གི་བཀྲ་ཤིས་ཞབས་བྲོ་སོགས་འཁྲབ་གནང་ཡོད་པ་རེད། བཀའ་བརྒྱུད་ཀྱི་སྒྲུབ་བརྒྱུད་མར་པ་ལོ་ཙཱ་བའི་ཞལ་སློབ་རྗེ་བཙུན་མི་ལས་བཞེངས་གནང་བའི་གཙུག་ལག་ཁང་ལྷོ་བྲག་སྲས་མཁར་དགུ་ཐོག་གི་མདུན་ལོ་ལྟར་བོད་ཟླ་བདུན་པའི་བོད་ཚེས་15ཉིན་དུས་དྲན་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ད་རེས་ཕྱི་ཚེས་9ཉིན་བདེ་སྐྱིད་གླིང་བོད་མིའི་གཞིས་སྒར་གྱི་སམ་བྷོ་ཊའི་མདུན་ཐང་དུ་སྐུ་མགྲོན་གཙོ་བོ་སྐུའི་བླ་སྨན་པ་ཟུར་པ་ཡེ་ཤེས་དོན་ལྡན་ལགས་དང་སྨན་པ་བློ་བཟང་བསྟན་འཛིན་ལགས་གཙོས་པའི་ས་གནས་ཀྱི་དགོན་སྡེ་ཁག་དང་གཞུང་འབྲེལ་འགོ་འཛིན་རྣམ་པ་བཅས་ས་གནས་མི་མང་བརྒྱ་ཕྲག་འགའ་ཤས་འདུ་འཛོམས་གནང་བའི་ཐོག་ལྷོ་བྲག་སྲས་འཆམ་ཚོགས་པའི་ཚོགས་གཙོ་ཚེ་དབང་བཀྲ་ཤིས་ལགས་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་ལྷོ་བྲག་སྲས་འཆམ་ཞུ་བའི་གར་འཆམ་དེ་རྒྱ་གར་དུ་སྐྱབས་བཅོལ་ལ་གནས་པའི་ལྷོ་བྲག་ཡུལ་མི་རྣམས་ནས་རང་རེས་སྔར་བོད་ཀྱི་རིག་གཞུང་དང་དུས་ཆེན་ཁྱད་པར་ཅན་དེ་བཞིན་མི་ཡུལ་དུ་སྲུང་བརྩི་ཞུས་ནས་ད་ལོ་མི་ལོ་27འགྲོ་གི་ཡོད་པ་ངོ་སྤྲོད་གནང་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཁ་སང་དགོང་དྲོ་རྒྱལ་ཡོངས་གསུང་བཤད་གནང་བའི་ནང་ཨ་མི་རི་ཀས་སྣེ་ཁྲིད་པའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཨའི་སིས་ཞེས་པའི་ཨི་རག་དང་སི་རི་ཡའི་འཇིགས་སྐུལ་ཚོགས་པ་རྩ་མེད་བཟོ་ཐབས་སུ་མཉམ་ལས་གནང་དགོས་པ་དང་ཆབས་ཅིག་རྒྱལ་ཁབ་ཀྱི་བདག་དབང་ལ་ཡང་གུས་བཀུར་ཞུ་དགོས་པའི་སྐོར་གསུངས་འདུག་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་རིའི་གནམ་དམག་ལ་སི་རི་ཡའི་ནང་གནམ་ཐོག་ནས་འཇིགས་སྐུལ་བའི་བསྟི་གནས་ཐོག་གཏོར་རྒོལ་གཏོང་ཆོག་པའི་བཀའ་འཁྲོལ་ཐོག་མ་དེ་ཁ་སང་གནང་ཡོད་པ་དང་། དེ་བཞིན་ཨི་རག་གི་ནང་ལ་ཡང་འཇིགས་སྐུལ་བ་རྩ་མེད་བཟོ་རྒྱུའི་ཆེད་གནམ་ཐོག་ནས་རྒོལ་རྡུང་གཏོང་རྒྱུའི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུའི་སྐོར་གསུང་བཤད་གནང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཧུའུ་ཁྲུན་ཡིང་ལ་ད་རིང་གསར་འགོད་ལྷན་ཚོགས་ཤིག་གི་སར། ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གི་གསུང་བཤད་ཐོག་བསམ་ཚུལ་དྲིས་པར་ཁོང་གིས་ལན་འདེབས་བྱས་པའི་ནང་། རྒྱལ་སྤྱིའི་ནང་འཇིགས་སྐུལ་བའི་ཉེན་ཁ་དེ་ནི་རྒྱལ་སྤྱིའི་ངོས་ནས་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུའི་ལས་འགུལ་གསར་པ་ཞིག་རེད། རྒྱ་ནག་གཞུང་གིས་འཇིགས་སྐུལ་གྱི་ལས་དོན་གང་འདྲ་ཞིག་ཡིན་ཀྱང་དེར་ངོ་རྒོལ་བྱེད་ཀྱི་ཡོད་ལ། རྒྱལ་སྤྱིའི་ངོས་ནས་མཉམ་རུབ་ཀྱི་ཐོག་ནས་འཇིགས་སྐུལ་བར་རྒོལ་རྡུང་གཏོང་དགོས་པ་དང་ཆབས་ཅིག་འབྲེལ་ཡོད་རྒྱལ་ཁབ་ཀྱི་རྒྱལ་ནང་བདེ་སྲུང་དང་ཞི་བདེ་ལྷིང་འཇགས་ཀྱི་ཐོག་རྒྱབ་སྐྱོར་དང་འབད་བརྩོན་བྱ་རྒྱུ་དེ་གལ་ཆེ་ཡིན་ལུགས་བཤད་བཞག། རྒྱ་ནག་གཞུང་གིས་ཨི་རག་གི་ནང་ཨའི་སིས་འཇིགས་སྐུལ་ཚོགས་པའི་དྲག་སྤྱོད་ཆེ་རུ་འགྲོ་བཞིན་པར་བློ་འཚབ་ཡོད་ལུགས་བཤད་ཡོད་ཀྱང་། སི་རི་ཡ་ནང་ཕྱིའི་རྒྱལ་ཁབ་ཀྱི་དམག་མི་གཏོང་རྒྱུར་མུ་མཐུད་ནས་ངོ་རྒོལ་བྱེད་བཞིན་པ་རེད། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཚར། གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཡང་སང་ཉིན་བདུན་ཕྲག་འདིའི་བོད་གནས་ཀྱི་ཐོག་རྣམ་པ་ཚོ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།